ང་ཚོ་མིང་ཆེན་པོ་ཅིག་འཁྱེར་བྱས་ནས། དཔེར་ན་ང་འདྲ་བོ་ཆ་བཞག་ན་སངས་རྒྱས་མཉན་པའི་མིང་འཁྱེར་གྱི་ཡོད་རེད། མི་ཚང་མས་ཀྱི་སངས་རྒྱས་མཉན་པ་རེད། ད་ཁོ་ཞེ་པོ་ཅིག་རེད། ཅི་འགའ་རེད། སྙིང་ག་རེད་ཟེར་ནས་ཁ་ཤས་ཀྱིས་ནས་དེ་ལ་ཡང་སྒྲོ་བཏགས་བྱས་བྱས་ནས་བསྟོད་ར་མི་བཏང་དགུ་བཏང་བཏང་མཁན་ཡང་ཡོད་རེད། རེད་འདུག་བ། ད་དེ་འདྲ་ཅིག་གི་ཐོག་ནས་དེ་དང་འབྲེལ་བ་ཡོད་བསྡད་པ་སྨད་པ་ཡོང་གི་ཡོད་རེད། ང་ལ་ཁ་བཏང་མཁན་ཡོད་རེད། དངོས་ཡོད་གནས་ཚུལ་རེད། དྲ་རྒྱ་ནང་ལ་ཁ་བཏང་མཁན་ཡོད་རེད། སྐྱོན་བརྗོད་བྱེད་མཁན་ཡོད་རེད། དམའ་འབེབས་བྱེད་མཁན་ཡོད་རེད། འཁང་ར་བྱེད་མཁན་ཡོད་རེད། ཚིག་རྩུབ་བཤད་མཁན་ཡོད་རེད། དམའ་འབེབས་བཤད་མཁན་ཡོད་རེད། དེ་ཚོ་འདྲ་ཁོ་འཇིག་རྟེན་འགྲོ་སྟངས་ཤིག་རེད། བསྟོད་པ་ཡོད་ཚད་པ་ཞིག་འདུག་ན་སྨད་པ་ཅིག་ཡོང་གི་རེད། སྨད་པ་ཡོད་ཚད་པ་ཞིག་འདུག་ན་བསྟོད་པ་ཅིག་ཡོང་གི་འདུག་བ། ད་དེ་འདྲ་ཅིག་གི་བསྟོད་སྨད་ཞིག་སླེབས་ཡོང་དུས་བསྟོད་སྨད་གཉིས་དེ་གིས་སོ་སོའི་སེམས་ལ་ཡ་ཕོག་ཐུག་སོང་བ་ཡིན་ན། དེ་ནི་ཆོས་རྣམ་དག་ཡོང་ཡ་མེད་པ་རེད། དེ་རེད་བ། ད་དེ་འདྲའི་བསམ་བློ་བཏང་ཡོང་དུས་བསྟོད་སྨད་གཉིས་ཀ་ཡོང་ཆོག་གི་འདུག་བསྟོད་པ་ཡོང་ཆོག་ས་ལ་སྨད་པ་ཡོང་མ་ཆོག་གང་མི་འདུག་བསམ་པའི་བསམ་བློ་དེ་འདྲ་ཞིག་བཏང་ཡོང་དུས། དེ་ནི་རྐྱེན་བཟང་ངན་ག་འདྲ་བྱུང་བ་ཡིན་ན་དེ་ལ་སོ་སོས་ཇི་མི་སྙམ་པ་བྱས། ང་རང་ཆོས་སྒོ་འདི་ལ་ཞུགས་ཚར་བ་ཡིན། ཆོས་རྣམ་དག་ཅིག་སྒྲུབ་མཁན་ཅིག་ཡིན། དེ་ལ་ཡ་ཅིག་དེ་འདྲ་གི་ཅིག་བསྟོད་སྨད་དང་བཟང་ངན་གྱི་རྐྱེན་གྱིས་འགྱུར་སོང་བ་ཡིན་ན། ང་ཆོས་རྣམ་དག་ཡོང་གི་མི་འདུག་བསམ་པའི་གི་བསམ་བློ་བཏང་ནས། གང་ལྟར་དགོན་པ་འདི་ལ་ལྷག་བསམ། བསྟན་པ་འདི་ལ་ལྷག་བསམ་ཅིག་གི་ཐོག་ནས་ལྷག་བསམ་དེ་ཇེ་མཐོ་ཇེ་མཐོ། རྐྱེན་བཟང་ངན་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་དེའི་སྟོབས་ཀྱིས་ལྷག་བསམ་དེ་ད་རུང་ཡང་ཇེ་མཐོ་ཇེ་མཐོ། རེད་འདུག་ག་ཇེ་ཟབ་ཇེ་ཟབ་ལ་སོང་བ་ཡིན་ན་ལྷག་བསམ་དེ་རེད། ད་དེ་འདྲ་ཅིག་མེད་པ་ཅིག་སོ་སོའི་རང་དོན་གཙོ་བོ་བཞག་ཁག་དེ་ད་ནི་ཅིག་གི་དགོན་པ་དང་བསྟན་པ་ལ་ཡང་གཡོག་བྱས་ནས་དེ་འདྲ་ཅིག་བྱས་པ་ཡིན་ན། དེ་ལྷག་བསམ་མ་རེད། ཕར་བལྟས་ན་ལྷག་བསམ་ཡོད་མདོག་མདོག་རེད་དེ། ཅིག་གི་ཞེ་པོ་ཅིག་ཡར་འགྲོ་མར་འགྲོ་ཅིག་བྱེད་ཀྱི་ཡོད་མདོག་མདོག་ང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་པ་ཡིན་ན་རེད། བགྲོ་གླེང་བྱེད་ཀྱི་ཡོད་པ་ཡིན་ན་རེད། ཅིག་བྱེད་ཀྱི་ཡོད་མདོག་མདོག་བྱས། ཅིག་གི་དངུལ་ར་པ་ཚ་པ་ཚ་ཅིག་ག་ཚུར་སྤྲད་བྱས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ལྷག་བསམ་མེད་ཚེ་ཞུགས་དེ་ལ་ང་ཚོ་དགོན་པ་ལ་ཕན་ཐོགས་ཡོང་གི་མ་རེད་ལ། ནུས་པ་ཡོང་གི་མ་རེད། ད་ང་ཚོ་དགོན་པ་གཅིག་པུ་མ་རེད། ཁོ་བསྟན་པ་སྤྱི་ལ་ཡིན་ན་ཡང་དེ་ཡོང་གི་ཡོད་མ་རེད། རེད་འདུག་ག་དེ་འདྲ་ཡིན་དུས་ད་ལྷག་བསམ་དགོས་ཀྱི་འདུག་བ། དེ་ལྷག་པའི་བསམ་པ་ཟེར་དང་ལྷག་ཟེར་དེ་བསམ་བློ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ན་ཡང་བསམ་བློའི་ནང་ནས་བསམ་བློ་ལྷག་པར་ཅན་ཅིག་དགོས་ཀྱི་ཡོད་རེད། ལྷག་ཟེར་དུས་གོང་དུ་ལྷག་པ་རེད་བ། ཁྱད་པར་དུ་འཕགས་པ། གོང་དུ་འཕགས་པ། ལྷག་པར་ཅན་ཅིག་དགོས་ཀྱི་ཡོད་རེད། ལྷག་པ་དེ་ག་རེ་ཟེར་ན་ད་བསམ་བློ་དེ་བཏང་སྟངས་མ་འདྲ་བ་ཞིག་དགོས་ཀྱི་ཡོད་རེད། དེ་བདག་ལས་ཀྱང་གཞན་གཅེས་པ་ཟེར་དེ་ང་ཚོ་དུས་རྒྱུན་རྟག་པར་ཞུ་བསྡད་ཀྱི་ཡོད་བ། སོ་སོ་གལ་ཆེན་པོ་མ་རེད། གཞན་གལ་ཆེན་པོ་རེད། སྒེར་གལ་ཆེན་པོ་མ་རེད། སྤྱི་པ་གལ་ཆེན་པོ་རེད། སྒེར་དང་སྤྱི་གཉིས་འདུག་བ། ད་དགོན་པའི་ལས་ཀ་བྱེད་ཡོང་དུས་དེ་སྤྱི་དོན་ཐོག་ལ་འགྲོ་གི་འདུག་བ། སྒེར་ཟེར་ཡ་དེ་སོ་སོ་ཨོམ་པ་ནང་ལ་དངུལ་བླུག་ཡ་དེ་སོ་སོ་སྒེར་གྱི་ལས་ཀ་རེད། སོ་སོའི་མིང་ཐོབ་ཡ་དོན་དག་ལ་ལས་ཀ་བྱེད་ཡ་དེ་སོ་སོ་སྒེར་གྱི་ལས་ཀ་ཆགས་ཀྱི་ཡོད་རེད། སོ་སོ་ལ་ཡང་སྙན་གྲགས་ཡོང་ཡ་ཆེད་དུ་ལ་ལས་ཀ་བྱས་པ་ཡིན་ན་ལས་ཀ་དེ་ཕར་བལྟས་ན་ལྷག་བསམ་ཆེ་གི་རྣམ་པ་ཞིག་མཐོང་གི་རེད་དེ། དེ་ལྷག་བསམ་མ་རེད། སྤྱི་པའི་དོན་དག་ཆགས་ཀྱི་ཡོད་མ་རེད། སོ་སོ་སྒེར་གྱི་ལས་ཀ་ཆགས་འགྲོ་གི་ཡོད་རེད་འདུག་བ། དེ་ནི་རྣམ་པ་དང་ངོ་བོ་ལ་ང་ཚོ་ནོར་ཡ་ཉེན་ཁ་འདུག་བ། རྣམ་པ་དེ་སོ་སོ་ཡིན་ན་ཡང་རྣམ་པ་སྙིང་རྗེ་བོ་བསྟན་ཡ་གལ་ཆེན་པོ་འདུག་བ། ཡོང་ཤེས་ཀྱི་འདུག་བ། བྱེད་ཤེས་ཀྱི་རེད། སྟོན་གྱི་ཡོད་རེད། ཡིན་ན་ཡང་ངོ་བོ་དེ་སྤྱི་པའི་གི་ཐོག་ལ་འགྲོ་གི་འདུག་མི་འདུག་དེ་ང་ཚོ་དེ་ལ་ཞིབ་འཇུག་བྱེད་མཁན་དེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། རེད་བ། དཔེར་ན་ཕ་ནས་སྐད་ཆ་སྙན་པོ་བཤད་སོང་ན། ཨོ་མི་དེ་བཟང་པོ་འདུག་བཟང་མདོག་ཁ་པོ་ཞིག་འདུག་ཁོ་སྐད་ཆ་ཡག་པོ་བཤད་ཀྱི་འདུག་ལྷག་བསམ་སྐད་ཆ་བཤད་ཀྱི་འདུག་ཟེར་གྱི་ཡོད་རེད། དེ་སྐད་ཆ་དེ་ཁོས་ཁ་ནས་བཤད་པ་དེ་ལ་དེ་ཙམ་ལ་ཡིད་ཆེས་ཏེ་ང་ཚོས་དེ་བྱེད་ཀྱི་ཡོད་རེད་ལ། ཡིན་ན་ཁོ་ཉི་མ་རེ་རེ་བཞིན་དུ་ཁོས་ལས་ཀ་བྱེད་པ་དེ་ལ་ང་ཚོས་ཞིབ་འཇུག་བྱེད་ཀྱི་ཡོད་མ་རེད་པ། རེད་བ། ངོ་ལྐོག་གཉིས་ཀྱི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ངོ་ལྐོག་གཉིས་ལས་ཀ་བྱེད་ཚར་བའི་གཞུག་དེ་ལ་སྤྱི་དོན་ཡོང་ཡ་ཡོད་མ་རེད། ངོ་ལྐོག་ཟེར་ག་རེ། ངོ་ལྐོག་ཟེར་བའི་སྐབས་ཕར་མཐོང་ས་ལ་ལས་ཀ་བྱེད་ཀྱི་ཡོད་རེད། རེད་བ། ལྐོག་ཟེར་བའི་སྐབས་སུ་མིག་གིས་མ་མཐོང་ས་ལ་ལས་ཀ་བྱེད་བྱེད། ལས་ཀ་གཉིས་ཆགས་ཚར་ན། དེ་ནི་སྤྱི་དོན་ལས་ཀ་ཡོང་ཡ་མེད་པ་རེད། སྤྱི་པའི་ལས་ཀ་བྱེད་ཡ་དེ་ལ་ངོ་ལྐོག་གཉིས་མེད་པ་ཅིག་དགོས་ཀྱི་ཡོད་རེད། ཁ་ཞེ་གཉིས་མཚུངས་པ་ཅིག་དགོས་ཀྱི་ཡོད་རེད། ཁ་ཞེ་མཚུངས་པ། ངོ་ལྐོག་མཚུངས་པ་ཅིག་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་དགོན་པ་མང་པོ་ཅིག་ང་ཚོ་འཐུས་ཤོར་འགྲོ་གི་ཡོད་རེད། དགོན་པ་མང་པོ་འཐུས་ཤོར་འགྲོ་ཡ་དེ་ག་པར་ཐུག་ཡོད་རེད་ཟེར་ན། ངོ་ལྐོག་གཉིས་ཀྱི་ལས་ཀ་བྱེད་པ་ལ་བརྟེན་ནས་ཡོང་གི་ཡོད་རེད། མིང་ཆེན་པོ་ཡོད་ན་ཕན་གྱི་ཡོད་མ་རེད། རེད་འདུག་ག་ཅིག་གིས་གང་མང་པོ་ག་རེ་ཡིན་ཟེར་ན། བསྟན་པའི་སྦྱིན་བདག་རེད་ཟེར་ཡ་འདྲ་པོ། བསྟན་འཛིན་གྱི་སྐྱེས་བུ་རེད་ཟེར་ཡ་འདྲ་པོ། བསྟན་པའི་བདག་པོ་རེད་ཟེར་ག་ཚོད་ལབ་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད། སྤྱིར་བཏང་མ་གཞི་བསྟན་པའི་བདག་པོ་ཟེར་ཚིག་དེ་ང་དགའ་པོ་མེད། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་རེད་མ་གཏོགས་བསྟན་པའི་བདག་པོ་གཞན་པ་སུ་ལ་ཡོང་གི་མ་རེད་བ། དཔེར་ན་ང་འདྲ་བོ་ཆ་བཞག་ན་བསྟན་པའི་བདག་པོ་སངས་རྒྱས་མཉན་པ་ཟེར་དུས་ང་བསྟན་པའི་བདག་པོ་མ་རེད་ད། ཡ་སོང་བ། དེའི་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། བསྟན་པའི་བདག་པོ་སྟོན་པ་འདི་ལ། བསྟན་པ་འདི་ལ་སྟོན་པའི་བདག་པོ། བསྟན་པའི་བདག་པོ་གཅིག་མ་གཏོགས་ཡོད་མ་རེད། དེ་སུ་རེད་ན་སྟོན་པ་ཤཱཀྱ་ཐུབ་པ་རེད། རེད་འདུག་བ། ང་ཚོ་བསྟན་པ་ལ་ཞབས་འདེགས་ཞུ་མཁན་རེད། ཞབས་འདེགས་ཞུ་མཁན། སྲི་ཞུ་སྒྲུབ་མཁན། རེད་འདུག་བ། ལྷག་བསམ་གྱི་ཐོག་ནས་ཞབས་འདེགས་སྒྲུབ་མཁན་ཅིག་རེད་མ་གཏོགས། བསྟན་པའི་བདག་པོ་ཟེར་བའི་ཚིག་དེ་སླེབས་ཚར་གཞུག་ན་ང་ཚོ་སྐྱོན་དེ་ནས་ཡོང་གི་ཡོད་རེད། ད་ང་བདག་པོ་ཡིན། ང་ལས་མཐོ་ཙམ་མེད། ངས་ག་རེ་བཤད་བཤད་ཡིན། ངས་ག་རེ་ལབ་ལབ་ཡིན། ཚང་མ་ངའི་དབང་སྒྱུར་འོག་ལ་ཡོད་ཟེར་ཡོང་དུས། དེ་ནི་དེང་སང་མི་གིས་ག་རེ་བེད་སྤྱོད་བཏང་གི་འདུག་ཚིག་དེ། བོད་ཀྱི་བསྟན་བོད་བརྒྱུད་དེ། དེ་ནི་ག་རེ་ཟེར་གྱི་འདུག་བོད་བརྒྱུད་བླ་མའི་དབང་སྒྱུར་གྱི་བསྟན་པ་ཟེར་གྱི་འདུག་བ། བླ་མའི་དབང་སྒྱུར་ཟེར་ཡོང་དུས་ད་མགོ་ལ་བསྡད་མཁན་གྱི་བླ་མ་དེ་གིས་དེ་ནི་མི་བྱེད་དགུ་བྱེད་བྱས། མི་བསམ་དགུ་བསམ་བྱས་ཡོང་དུས། དེ་དེ་གི་དབང་སྒྱུར་གྱི་འོག་ལ་གྲྭ་པ་ཐམས་ཅད་འདུས་བསྡད་འདུག་ཟེར་ཡོང་དུས། བོད་བརྒྱུད་བླ་མའི་བསྟན་པ་ཟེར་ཡོད་རེད། བླ་མའི་བསྟན་པ་རེད་འདུག་མ་གཏོགས་ནང་པའི་བསྟན་པ་རེད་མི་འདུག་ཟེར་ནས་མི་གིས་ལབ་ཀྱི་ཡོད་རེད། ད་དེ་འདྲ་པོ་འདྲ་པོ་ཆགས་ཡ་ཉེན་ཁ་ཡོད་རེད། བསམ་བློ་ཡག་པོ་མ་བཏང་ན། གཟབ་གཟབ་མ་བྱས་ན། བག་ཡོད་མ་བསྟེན། དྲན་ཤེས་མ་བསྟེན། རེད་འདུག་ག་འོ་དེ་འདྲ་ཟེར་བྱས་བསྡད་པ་ཡིན་ན། བོད་བརྒྱུད་དེ་བླ་མའི་བསྟན་པ་ཆགས་བསྡད་ཡོད་རེད། རེད་འདུག་བ། བླ་མའི་དབང་སྒྱུར་གྱི་བསྟན་པ་ཆགས་ཡ་ཉེན་ཁ་དེ་དངོས་གནས་ཡོང་གི་ཡོད་རེད། མི་གིས་ལབ་གི་ཡོད་རེད། ལབ་དུས་ཙམ་པ་ལ་ཁོ་ཟུར་གཅིག་གིས་མཐོང་ནས་ཁོས་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་འདྲའི་གི་བསམ་བློ་མེད་པ་བྱས། བསྟན་པའི་བདག་པོ་ཟེར་ལབ་མེད་པ་བྱས། ང་ཚོ་ཚང་མ་བསྟན་པའི་སྲི་ཞུ་སྒྲུབ་མཁན་རེད། མིང་བཏགས་ཆོག་གི་རེད། རེད་འདུག་བ། བླ་མ། སྤྲུལ་སྐུ། མཁན་པོ། སློབ་དཔོན། སྒྲུབ་དཔོན། ག་རེ་བཏགས་ན་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ཚོ་སྤྲད་དེ་གཅིག་གི་ཕྱི་རྒྱལ་གྱི་གཅིག་གི་ལས་ཀ་བྱེད་མཁན་གྱི་ཊའི་ཊལ་འདྲ་བོ་དེར་བསམ་བློ་བཏང་པ་མ་ཡིན་པ། ལས་འགན་གཅིག་གི་མིང་བཏགས་པ་རེད་བསམ་ན་ཡག་པོ་འདུག་བ། རེད་འདུག་བ། རེད་ཡ་རེད། དེ་འདྲ་ཡིན་དུས་གཅིག་གི་སྤྲུལ་སྐུ་ཟེར་ཡ་དེ་ཡང་ཁོ་རང་ལས་འགན་གཅིག་གི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། སྤྲུལ་སྐུ་ཟེར་བའི་སྐབས་སུ་ལ་ཡ་ཁྲི་མཐོན་པོ་གཅིག་སྒང་ལ་བསྡད་ནས་དཀོར་ཟ་ཡ་གི་ཐོབ་ཐང་ལེན་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། བསམ་བློ་བཏང་མ་ཤེས་ན་དེ་རེད་ཡ་རེད་ཀྱི་ཡོད་རེད། མི་ཡིས་ཁ་བཏང་ཡོང་གི་ཡོད་རེད། ཁ་བཏང་ཡང་བཏང་གི་རེད། ལས་ཀ་བྱེད་སྟངས་མ་ཤེས་ན། རེད་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོ་རྣམ་པ། ངོ་བོ། མཚན་ཉིད། རང་བཞིན་དེ་ཚོའི་དབྱེ་བ་ཕྱེ་མ་ཐུབ་ཡོང་དུས་ཙམ་པ་ལ་ང་ཚོ་ལ་ཡང་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཡིན་དུས་ཅིག་གི་ཐམས་ཅད་ཀྱིས་ངས་ད་ལྟ་ཞུ་ས་དེ་ག་བ་ཐུག་པར་ལྷག་བསམ། ང་རང་ངོས་ནས་ཡིན་ན་ཡང་ལྷག་བསམ་གྱི་ཐོག་ནས་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། ལས་བྱེད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཅིག་ལས་བྱེད་ཟེར་དུས་ད་དགོན་པའི་གི་ཅིག་གི་ད་ལྟ་རྡོ་རྗེ་སློབ་དཔོན་ཡིན་ན་རེད། ཆོས་ཁྲིམས་ཡིན་ན་རེད། དབུ་མཛད་ཡིན་ན་རེད། ད་རང་རང་སོ་སོ་སུ་ཡིན་ན་དེ་ཚང་མ་རང་རང་སོ་སོའི་ལས་ཀ་རེ་རེ་བྱེད་ཀྱི་ཡོད་རེད། དེ་ལས་བྱེད་ཟེར་བ། ལས་བྱེད་ཟེར་དུས་ཡིན་གཅིག་མིན་གཅིག་དེབ་དང་སྨྱུ་གུ་འཁྱེར་བསྡད་མཁན་དེ་ལས་བྱེད་མ་རེད། ལེབ་ཊོབ་འཁྱེར་བསྡད་མཁན་དེ་ལས་བྱེད་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ང་ཚོ་ལས་བྱེད་ཟེར་དུས་ལས་ཀ་བྱེད་མཁན་ཟེར་གྱི་ཡོད་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་རེད། རྡོ་རྗེ་སློབ་དཔོན་གྱིས་རྡོ་རྗེ་སློབ་དཔོན་གྱི་ཁོ་བསྐྱེད་རྫོགས་ཀྱི་ཉམས་ལེན། ད་ག་ནང་བཞིན་གྱི་རང་སོ་སོའི་ཆོ་ག་ཕྱག་ལེན་ག་རེ་ཡོད་པ་ཡིན་ན་དེ་ལག་ལེན་གནང་གི་ཡོད་དུས་ལས་བྱེད་ཆགས་ཀྱི་ཡོད་རེད། མཆོད་དཔོན་དང་མཆོད་གཡོག་ཡིན་ན་ཁོ་གཏོར་མ་དང་མཆོད་པའི་གི་དཀྱིལ་འཁོར་གྱི་ལས་ཀ་བྱེད་མཁན་ཡིན་དུས་ཙམ་པ་ཁོ་ཡང་ལས་བྱེད་རེད། རྒྱ་གླིང་བཏང་མཁན་ནི་ཁོ་རྒྱ་གླིང་བཏང་ཡག་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་ཁོ་ཡང་ལས་བྱེད་རེད་བ། མ་གཏོགས་ལས་བྱེད་ཟེར་བའི་སྐབས་སུ་ལམ་སང་ཕར་བ་ལས་ཁུངས་དང་ཨོ་ཕི་སི་བསམ་བློ་བཏང་ཡག་མེད་པ་རེད་ད། རེད་འདུག་བ། འོ་དེ་ལས་བྱེད་དེ་རེད། དེ་ནི།